ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དུས་ཚོད་རྒྱུན་རིང་པོ་ཞིག་ལ་ཡ། ཨ་ནི་དེ་དང་ག་ལ་བཅར་ཐུབ་མ་སོང་། འོ་དེ་ནི་སོང་ཙང་ཡ་སོ་སོ་གི་ད་ཧེལ་ཐི་ད་སོ་སོ་གི་ག་རེ་གཟུགས་པོ་གི་ནད་གཞི་ད་དེ་འདྲ་ལ་བརྟེན་ནས་ནི། ད་དྲ་ཐོག་ཅིག་ལ་ཡ་རྒྱུན་རིང་པོ་ཞིག་ལ་བཅར་ཐུབ་མ་སོང་། འོ་དེ་ནི་སོང་ཙང་ཡ་ནི་ད་ད་རེས་རྒྱུན་རིང་པོ་ཞིག་ལ་ཡ་ནི་ད་དྲ་ཐོག་ལ་ཡོང་བྱས་ནི་ཁྱེད་རྣམ་པ་ཚང་མ་ལོ་ལ་ཡ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་ང་ཚོ་རྩ་ལ་ཡིན་ན་དགོང་དག་རེད། དགོང་མོ་བདེ་ལེགས་དང་ད་འཛམ་བུ་གླིང་ལ་ཡ་ང་རང་ཚོའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་རང་ཨ་ནི་དྲ་ཐོག་ནས་ཡོང་ནས་ཅིག་དམིགས་བསལ་ཞུ་འདི་གས་ཞུ་ཡས་མེད་རོ། ཡིན་ནའི་ཀྱང་ད་ད་རིང་ང་རང་དྲ་ཐོག་ལ་ཡོང་ནས་ཞུ་ཡས་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ད་ད་ལྟ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ད་ལྟ་ཁྲིམས་ཞིབ་པ་ཨ་ནི་ཟུར་པ་རྣམ་པ་གསུམ་དེ་ཡ་ཨ་ནི་ང་ཚོ་ཁྲིམས་ཁང་བཙོན་འཛུལ་བྱས་བྱས། ད་ད་ལྟ་བར་དུ་ཨ་ནི་རྙོག་དྲ་མང་པོ་ཞིག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ལྷག་རེད། འོ་དེ་ལ་བརྟེན་ནས་ཨ་ནི་ད་ད་ལྟ་ཨ་ནི་ང་ཚོ་གི་ཉམས་པ་སླར་གསོ་ལབ་ནས་ཨ་ནི་ཚོགས་པ་ཞིག་བཙུགས་བྱས། ཨ་ནི་ད་ད་ལྟ་དེ་གི་ད་ལྟ་ལས་འགུལ་མང་པོ་ཞིག་སྤེལ་བྱས། ཨ་ནི་ད་ང་ཚོ་འཛམ་བུ་གླིང་ནང་ལ་ཡོད་པའི་བོད་པ་ཚང་མ་ལོ་ལ་ཡ་ད་ང་རང་ཚོ་ལ་དགོས་ཡ་འདི་ཨ་ནི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་དང་དེ་འདྲས་ཡིན་ཙང་། ང་ཚོ་ཉམས་པ་སླར་གསོ་ངོས་ལ་ཡ་ཨ་ནི་ད་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་གི་ཨ་ནི་བསྐྱར་གསོ་བྱེད་ཡ་གི་ཆེད་དུ་ཨ་ནི་ཉམས་པ་སླར་གསོ་དེ་བཙུགས་པ་རེད་ར། ཡིན་ནའི་ཀྱི་ད་ད་ལྟ་མི་མང་པོ་ཅིག་གིས་སྐད་ཆ་བཤད་སྟངས་ལ་ལྟ་དུས་སྐབས་སུ་ཅིག་ཡང་ཉམས་པ་སླར་གསོ་འདི་ལ་ཡ་ཅིག་རྦད་དེ་དར་ནག་དང་དཔེ་ལེན་བྱས། དར་ནག་ཚོགས་པ་ལ་ཡ་སྔོན་མ་འོས་ཤོག་ཐོབ་མ་ཐོབ་ཀྱི་ཚོགས་པ་བཙུགས་རྒྱུ་འདི་དང་ང་ཚོ་ཉམས་པ་སླར་གསོ་གི་ཨ་ནི་ཚོགས་པ་གཉིས་ཆ་ལ་ཡ་ཕར་ཚུར་ཨ་ནི་ཅིག་ཉམས་པ་སླར་གསོ་ལ་ཡ་ཁོ་རང་ཚོ་གིས་བྱས་པ་ནང་བཞིན་ད་ད་ལྟ་སྔོན་མ་ཨ་ནི་རྩ་དོན་གླིང་ལ་ཡ་འདྲ་བོ་དང་ད་ཚོ་བཙུགས་བྱས། ཨ་ནི་ཁོ་རང་ཚོ་2016ལོ་གི་འོས་ཤོག་འདི་ཐོབ་མ་ཐོབ་བྱེད་དུས་སྐབས་སུ་ཁོ་རང་ཚོ་གིས་ད་ལྟ་སྐུ་ངོ་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་རྒྱབ་སྐྱོར་བྱེད་བྱས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་རྙོག་གླེང་བྱེད་ཡ་དང་མི་སྒེར་གཅིག་གི་དོན་དག་ཆེད་དུ་ང་ཚོ་སྤྱི་ཚོགས་ནང་ལ་ཡ་དངོས་གནས་ཀྱི་གཏོར་བཤིག་མང་པོ་བཏང་རེད་བ། དེ་ཡིན་པ་ཡིན་ནའི་ཀྱི་དེ་ཚོ་ཚང་མ་ཨ་ནི་ཅིག་ག་རེ་ཡིན་མིན་ལ་མ་ལྟོས་པ། ད་ལྟ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་བདམས་ཐོན་གྱི་སྲིད་སྐྱོང་ཆགས་བསྡད་ཡོད་རེད། དེ་ལ་ཡ་གང་ཡང་ཞུ་ཡ་མེད། ཡིན་ནའི་ཀྱི་ཁོ་རང་གི་ཁ་སང་ནིའུ་ཡོག་ལ་ཕེབས་བྱས། ཨ་ནི་ད་ལྟ་ཁོ་ཚོ་བློ་རྩ་བརྟན་པོ་ཐོག་ནས་ཨ་ནི་ད་ལྟ་ཁྲི་དཔོན་ཟུར་པ་ཨ་ནི་ཁྲིམས་ཁང་བཙན་འཛུལ་བྱེད་མཁན་རྣམ་པ་དེ་ག་ལ་ཡ་ཨ་ནི་རྒྱབ་སྐྱོར་གཙང་མ་ཡོད་ཟེར་ནས་གསུངས་པ་དེ་ལ་ཡ་ངའི་བསམ་པ་ལ་ཡ་ཏག་ཏག་བསྡད་མ་སོང་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ར། ག་རེ་ཡིན་ཟེར་བ་ཡིན་ན་ང་ཚོ་ད་ལྟ་སྐུ་ངོ་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་ཁོ་རང་ཡིན་པ་ཡིན་ན་ཡ་ཨ་ནི་དམ་འབུལ་མ་ཞུས་བར་དུ་ང་ཚོ་གིས་ཨ་ནི་ད་ཁོ་རང་སྲིད་སྐྱོང་ལ་ཡ་ཨ་ནི་ངོས་ལེན་བྱེད་མ་ཐུབ་པ་གི་ཨ་ནི་གནས་སྟངས་ཅིག་ལ་ཨ་ནི་ང་ཚོ་ཆགས་བསྡད་ཡོད་རེད། ག་རེ་ཡིན་ཟེར་བ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་ཡ་གསུང་བཤད་མང་པོ་ནང་ལ་གནང་ཡོད་རེད། ང་ཚོ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱིས་བརྟག་དཔྱད་བྱས་ཚར་བའི་གཞུག་ལ་སྤྱི་འཐུས་ལྷན་ཚོགས་རང་གི་ཐག་བཅད་རེད་མ་གཏོགས་ཅིག་གི་དེ་ཨ་ནི་ཡར་མར་ཨ་ནི་དེ་ལ་ག་རེ་གཡོལ་ས་ཡོད་མ་རེད་ཟེར་ནས་གསུང་བཤད་གནང་ཚར་བ་རེད་ལ། ང་རང་སྤྱི་འཐུས་ལྷན་ཚོགས་ཀྱི་དམངས་གཙོ་སྒང་ལ་ནས་ཨ་ནི་ད་ག་ལབ་དགོས་རེད། ཅིག་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གི་གྲོས་ཆོད་ཨང་39བཞག་བྱས་ཨ་ནི་ཁྲི་པ་རྣམ་པ་གསུམ་དེ་མར་ཕུད་ཚར་བ་རེད་བ། གལ་སྲིད་རེད་ད་ར། གལ་སྲིད་འདི་ཕུད་ཚར་བ་འདི་གི་ཡང་བསྐྱར་ཁྲིམས་ཁང་ནས་ཡར་ཡོང་ཆོག་གི་ཡོད་ན། ཨ་ནི་ཁྱོད་ཚོ་ང་ཚོ་ཚང་མ་ཨ་ནི་ཁྲི་དཔོན་བཟོ་ན་འགྲིག་གི་རེད་བ་ད་ལྟ། ཨ་ནི་ང་ཚོ་གི་ཨ་ནི་ད་ཅི་ང་ཡ་ཁྲི་དཔོན་བཟོ་གི་ཡིན་ཁོ་ཡ་ཁྲི་དཔོན་བཟོ་གི་ཡིན་ལབ་འགྲོ་ཤག་ན་འགྲིག་གི་རེད་བ། དེ་འགྲིག་གི་མ་རེད་བ། ཁྲི་དཔོན་ལབ་ཡ་འདི་ང་ཚོ་གི་དང་པོ་སྤྱི་འཐུས་ལྷན་ཚོགས་ནས་མིང་བཏོན། མིང་བཏོན་ཚར་བའི་གཞུག་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་ཡ་ཨ་ནི་བསྐོས། ཡ་བསྐོས་ཚར་བའི་མིང་བཏོན་ནས་ཡ་བསྐོས། ཨ་ནི་ཁོ་རང་ཚོ་གི་གྲོས་ཆོད་མ་གཏོགས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ནས་མར་ཕུད་དགོས་ཡ་མི་འདུག་ཨ། འོ་དེ་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཨང་39པ་འདི་བཞག་ནས་མར་ཕུད་ཚར་བའི་གཞུག་ལ་ཡ་ང་རང་ཚོ་གི་ཨ་ནི་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་ཅིག་གིས་ཨ་ནི་ད་དེ་གི་ལ་རྒྱབ་སྐྱོར་ཡོད་ལབ་པ་ཡིན་ན། ཨ་ནི་དེ་ཏག་ཏག་བསྡད་མ་སོང་བསམ་གྱི་འདུག་ར། དེ་མ་གཏོགས་ཅིག་གི་སྤྱིར་བཏང་གི་ཨ་ནི་སྐུ་ངོ་སྲིད་སྐྱོང་ཁོ་རང་གི་ཕྱག་ལས་དང་ག་རེ་ཡིན་ནའི་གི་ཅིག་ བདམས་ཐོན་སྲིད་གཞུང་ཁོ་རང་ལ་ལམ་འགྲོ་ཡོང་ན་ང་རང་ཚོ་བོད་སྤྱི་པ་གི་ཆེད་དུ་རེད་ལ། དེ་ཚོ་ཚང་མ་ང་ཚོ་ཚང་མ་ལ་གས་ཞུ་ཡ་མེད། ང་ཚོ་སྔོན་མ་དར་ནག་ཚོགས་པ་ནང་བཞིན་བྱས་ནས་ཨོ་ད་ང་ཚོ་ཁྱོད་ལ་རྒྱབ་སྐྱོར་མ་བྱས་ཙང་ཁྱོད་ཁས་ལེན་མེད་ལ་རྩ་བ་ཉིད་ནས་ཞུ་གི་མེད་རེད་བ། ཡིན་པ་ཡིན་ན་ཡ་ཁ་སང་ནས་ནིའུ་ཡོག་ལ་ཡ་ང་ཚོ་ཁྲི་དཔོན་དེ་ག་གི་གཞུག་ལ་ཡོད་ལབ་ཡ་འདི་དངོས་གནས་ཏག་ཏག་བསྡད་མ་སོང་ར། ག་ཅི་ལབ་ན་ཁྲི་དཔོན་ད་ཁྲིམས་ཞིབ་པ་ཟུར་པ་རྣམ་པ་དེ་ག་འདི་ད་ཁོ་རང་ཚོ་ཁྲིམས་ཁང་ནས་མ་ང་ཚོ་སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གི་གྲོས་ཆོད་གྲོས་འཆར་ཨང་39པ་བཞག་ནས་མར་ཕུད་ཚར་བའི་གཞུག་ལ་ཡ་ཡང་བསྐྱར་ཡར་སླེབས་པ་འདི་ཁྲིམས་འགལ་ཆགས་བསྡད་ཡོད་རེད། དེ་འཛམ་བུ་གླིང་གི་ལྟ་སྟངས་ཀྱི་ལ་ཁྲིམས་འགལ་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་བོད་པ་གཅིག་པུ་གི་ལྟ་ཡ་གི་ཁྲིམས་འགལ་ཆགས་བསྡད་ཡོད་མ་རེད། གལ་སྲིད་ང་ཚོ་དམངས་གཙོ་གི་གཞུང་གཅིག་སྒང་ལ་འགྲོ་དགོས་ཡོད་པ་ཡིན་ན་ད་ལྟ་ཁྲི་དཔོན་གསུམ་འདི་ཁྲིམས་འགལ་ཆགས་བསྡད་ཡོད་རེད་ར། ཨ་ནི་ང་རང་ཚོ་གཞུང་གི་མི་མང་གིས་བསྐོས་བཞག་ཆོག་གི་ཨ་ནི་བདམས་ཐོན་སྲིད་སྐྱོང་གཅིག་གིས་ཨ་ནི་ཁོ་རང་གི་དེ་འོག་ལ་དམ་འབུལ་ཞུས་པ་མ་ཚད་ཨ་ནི་ཁོ་ཚོ་གི་དེ་ལ་100%ཁོ་རང་གི་ད་འདི་ལ་ཡ་ཨ་ནི་རྦད་དེ་རྒྱབ་སྐྱོར་གཙང་མ་ཡོད་ལབ་པ་འདི་དཔེ་མ་སྲིད་ཀྱི་ད་ང་ཚོ་ག་ལབ་དགོས་རེད། དམངས་གཙོ་གི་རིང་ལུགས་ལ་འགྲོ་ཐུབ་ཀྱི་མི་འདུག་ཨ། ང་ཚོ་སྲིད་དབང་སྒེར་གཅོད་ཀྱི་རིགས་ལ་འགྲོ་གི་འདུག་ཨ། དེ་ཚོ་བྱས་པ་ཡིན་ན་ཨ་ནི་ང་ཚོ་འཛམ་བུ་གླིང་གི་ལྟ་སྟངས་ལ་ཡག་པོ་མཐོང་གི་མ་རེད་ལ། ང་རང་ཚོ་གི་ཨ་ནི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་དེ་ད་མེད་པ་འདི་གསལ་པོ་གསལ་རྐྱང་སྟོན་འདུག་བ། ད་དེ་འདྲ་སོང་ཙང་ཡ་སོ་སོ་སྲིད་སྐྱོང་ཡིན་པའི་གཞུག་ལ་ཡང་འགན་འཁྱེར་བྱས། གལ་སྲིད་དེ་གི་རྙོག་དྲ་ཡོད་བཞིན་པ་དེ་ཧ་གོ་བཞིན་པ་འདྲ་བོ་རེད་ར། ད་དེ་གི་ང་རང་ཚོ་གི་ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་གི་ཁྲིམས་ཁང་བཙན་འཛུལ་བྱས་བྱས་མི་མང་མང་པོ་ཅིག་གིས་དེ་ལ་ངོ་རྒོལ་རྒྱག་བསྡད་ཀྱི་ཡོད་རེད་ར། ཡིན་ནའི་ད་ལྟ་ང་ཚོ་གི་བདམས་ཐོན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཁོ་རང་གི་དེའི་འོག་ལ་ཡ་དམ་འབུལ་ཞུ་བས་མ་ཚད། ཨ་ནི་ད་དུང་འདི་ལ་རྒྱབ་སྐྱོར་ཡོད་ལབ་ན་ད་འདི་དམངས་གཙོ་ཆགས་ཀྱི་རེད་དང་ཆགས་ཀྱི་མ་རེད་ང་ཚོ། ཨ་ནི་གལ་སྲིད་ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་ང་ཚོ་གྲོས་ཆོད་གྲོས་འཆར་ཨང་39བཞག་ནས་མར་ཕུད་ནས་ཁོ་རང་ཚོ་ངོས་ལེན་བྱས་ནས་མར་འགྲོ་ཚར་བ་གཞུག་ལ་ཡ་ཁོ་རང་ཚོ་ཁྲིམས་ཁང་ཡ་བཙན་འཛུལ་བྱས་པ་འདི་ལ་ཨ་ནི་ང་རང་ཚོ་གི་ད་འགྲིག་གི་ཡོད་པ་ཡིན་ན་ཁྱོད་རང་ཚོ་གི་ང་རང་ཚོ་གི་ཚང་མ་བརྟག་དཔྱད་ཡག་པོ་བྱེད་དགོས་རེད་བ། ག་ཅི་ལབ་ན་གནས་ཚུལ་འདི་ག་ནས་སླེབས་སོང་། ག་བ་གནས་ཚུལ་ག་བ་ལྷག་སོང་། ཁྲི་དཔོན་གསུམ་འདི་ཡར་ག་འདྲ་བྱས་ནས་སླེབས་སོང་། མར་ག་འདྲ་བྱས་ནས་ཕུད་སོང་། ཚང་མ་ང་ཚོ་ཚང་མས་མིག་ལྟ་ནས་མཐོང་། ང་ཚོ་མཐོང་བཞིན་པ་སྒང་ལ་ཡ་ང་ཚོ་མིག་མཐོང་ས་ཁོ་རང་ནས་ཡ་ད་ང་ཚོ་གི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་ད་ག་རང་གཏོར་སོང་། ང་ཚོ་མིག་མཐོང་ས་ནས་ང་རང་ཚོ་གི་ད་ལྟ་གི་སྐད་ཆ། སྔོན་མ་གི་སྐད་ཆ་དང་ད་ལྟ་གི་ཅིག་ལབ་ཡ་ཅིག་འདུག་ཨ། དར་ནག་དར་དམར་ལབ་ཅིག་བཤད་ཡ་ཅིག་འདུག་ཨ། དེ་ཚོ་སྐད་ཆ་ཅི་ཡང་མེད་པ་ཐོག་ནས་རེད་ད་རེད་བ། ང་རང་ཚོ་ནི་ག་རེ་བཏང་དགོས་རེད་ལབ་ན། ང་ཚོ་གི་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་མར་ག་འདྲས་ཕུད་སོང་། གྲོས་ཆོད་གྲོས་འཆར་ཨང་39དེ་བཞག་ནས་མར་ག་འདྲས་ཕུད་སོང་། ཨ་ནི་ཡར་ཁྲིམས་ཁང་བཙན་འཛུལ་བྱས་ནས་ག་འདྲས་སླེབས་སོང་། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ར། མི་མང་གིས་དངོས་གནས་ཀྱི་བསམ་བློ་ཡག་པོ་བཏང་དགོས་རེད་ར། ཨ་ནི་ཁོ་ཚོ་ཡར་སླེབས་སྟངས་འདི་མར་ཕུད་ཚར་བའི་གཞུག་ལ་ངོས་ལེན་བྱས་ཚར་བའི་གཞུག་ལ་ཡར་ཡོང་ཆོག་གི་ཡོད་ན། ཨ་ནི་ང་ཚོ་ཚང་མ་ཡ་ཨ་ནི་ང་ཚོ་ཁྲི་དཔོན་བཟོས་ན་འགྲིག་གི་འདུག་ང་ཚོ་ཡ་ཁྲིམས་ཁང་ནང་ལ་ཡ་ང་ཚོ་གི་སང་ཉིན་ཨ་ནི་ང་ཚོ་གི་ཁྲིམས་ཞིབ་པ་བཟོ་གི་ལ་འགྲོ་བཞག་ན་འགྲིག་གི་འདུག་དེ་འགྲིག་གོ་མ་ར། དེ་གལ་སྲིད་དེ་ད་ར་དེ་འདྲ་ང་ཚོ་གི་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་གི་གྲོས་ཆོད་གྲོས་འཆར་ཨང་39པ་དེ་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གཙང་མ་མ་བྱས་བར་དུ་ང་ཚོ་མི་མང་གི་སྐད་མ་རྒྱབ་པ་ཡིན་ན། ང་ཚོ་བོད་པ་ལ་ཡ་དམངས་གཙོ་ལབ་ཡ་དེ་དང་ཨ་ནི་ད་ག་ལབ་དགོས་རེད། བཅའ་ཁྲིམས་ལབ་ཡ་དེ་ལ་མེད་པ་ཆགས་ཚར་རེད་ར། དེ་མེད་པ་ཆགས་ཚར་བ་ཡིན་ན། ཨ་ནི་ང་ཚོ་ཁ་ཅིག་ག་རེ་གསུང་གོ་ལབ་ན། ཨོ་ད་རྒྱལ་བ་ཡིད་བཞིན་ནོར་བུ་ལགས་ལ་འདོད་པ་ཡོད། རྒྱལ་བ་ཡིད་བཞིན་ནོར་བུ་ལགས་ལ་བརྩི་བཀུར་ཡོད། དོ་ཁུར་ཡོད་ཟེར་གསུང་གནང་གོ་རེད་ར། ཡིན་ན་ཀྱང་ང་ཚོ་ལ་དམངས་གཙོ་གསོལ་རས་གནང་མཁན་དེ་སུ་ཆགས་བསྡད་ཡོད་རེད། གོང་ས་མཆོག་ཆགས་བསྡད་ཡོད་རེད་བ། ད་ང་ཚོ་དམངས་གཙོ་འདི་གཏོར་མཁན་དེ་ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་ཁྲིམས་ཁང་བཙན་འཛུལ་བྱས་ནས་ད་ལྟ་དམངས་གཙོ་དེ་གཏོར་བ་རེད་བ། ཨོ་དེ་འདྲ་སོང་ཙང་ཡ་ད་ལྟ་ང་ཚོ་གི་མི་མང་གི་ཡར་ལངས་ནས་ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་གི་བྱེད་སྟངས་འདི་ལ་ཡ་ངོ་རྒོལ་མ་རྒྱབ་པ་ཡིན་ན། ང་ཚོ་ག་ཆགས་ཡོད་ལབ་ན། ང་ཚོ་གི་གོང་ས་མཆོག་ལ་ཡ་མ་བརྩི་བ་ཆགས་ཡོད་རེད། ག་ཅི་ལབ་ན་ང་ཚོ་ལ་དམངས་གཙོ་གསོལ་རས་གནང་མཁན་དེ་གོང་ས་མཆོག་རེད། ད་གོང་ས་མཆོག་གི་དམངས་གཙོ་གསོལ་རས་གནང་ཕྱོགས་འདི་ཁོ་ཚོ་མི་གསུམ་ལ་གཏོར་བཅུག་པ་ཡིན་ན། ད་ང་ཚོ་བོད་སྤྱི་བོད་པ་ཚང་མ་གི་བོད་པ་ཡི་འགན་མ་འཁྱེར་ཡ་ཆགས་བསྡད་ཡོད་རེད་ར། དེ་ག་ནང་བཞིན་གྱི་ང་རང་ཚོ་ད་ངས་ཞུས་པ་ཡིན་ན་ནི་ང་རང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དཔེ་ཨ་ནི་གལ་ཆེན་པོ་རེད་གསུངས་གནང་གི་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བླ་མ་རེད། འདི་སྒང་ལ་ཡང་ཨ་ནི་ང་རང་ཚོ་གི་བཀའ་བློན་ཁྲི་པ་ཆགས་བསྡད་ཡོད་རེད། དཔེ་གལ་ཆེན་པོ་རེད་ར། ཡིན་ནའི་ཀྱང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ད་ལྟ་སྐུ་ངོ་པད་མ་འབྱུང་གནས་ལགས་ལ་ཡང་ཁོ་རང་གི་སྐུ་ངོ་པད་མ་འབྱུང་གནས་ཀྱིས་ཁོ་རང་ལ་ཡིད་ཆེས་བྱས། དད་གུས་བྱས་བརྩི་བཀུར་བྱས་ནས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་སྐད་ཆ་དྲིས་ན་འགྲིག་གི་རེད་ཟེར། ང་ཚོ་བྱེད་སྟངས་དེ་འགྲིག་འདུག་འགྲིག་མི་འདུག་གསུངས་འདུག་ག་སོ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་རྦད་དེ་དཀོན་མཆོག་གསུམ་ད་ག་ལབ་དགོས་རེད། སྐུ་ངོ་པད་མ་འབྱུང་གནས་ལགས་ལ་ཡ་མཐོང་ཆུང་ལབ་ན་མི་འདུག་ག་རེ་བྱས་ནས་ཡིན་པ་ཡིན་ན་ཡ། འོ་དེ་སྐད་ཆ་ཚང་མ་དེ་དཔེ་དུ་ད་རྩིས་མེད་བཏང་བྱས། ཨ་ནི་ག་འདྲས་གསུངས་སོང་། འོས་བསྡུ་མ་བྱས་ཀྱི་ཉི་མ་གཉིས་སྔོན་ལ་ག་འདྲས་གསུངས་སོང་། འཛམ་བུ་གླིང་པ་གིས་ང་ཚོ་ལ་ལྟ་བསྡད་ཀྱི་ཡོད་རེད་ད་རེད་བ། དེ་འདྲ་སོང་ཙང་ཡ་ང་ཚོ་གིས་ངས་ག་རེ་ཞུ་དེ་ཚང་མ་ཞུ་ནས་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་ཉམས་པ་སླར་གསོ་དང་སྔོན་མ་གི་ཨ་ནི་དར་ནག་གི་ངོ་རྒོལ་རྒྱབ་པ་གཉིས་ཀ་རྩ་བ་ཉིད་ནས་ཨ་ནི་འདྲ་གི་མ་རེད་ཞུ་བ་རེད། སྔོན་མ་དར་ནག་གི་ངོ་རྒོལ་རྒྱབ་པ་འདི་མི་གཅིག་བཅག་ཡ་ཆེད་དུ་རེད་ར། མི་གཅིག་སུ་བཅག་ཡ་ཆེད་དུ་ལབ་ན་སྐུ་ངོ་སྲིད་སྐྱོང་ད་ལྟ། བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཅག་ཡ་ཆེད་དུ་དར་ནག་གི་ངོ་རྒོལ་རྒྱབ་རེད། དར་ནག་ཚོགས་པ་བཙུགས། དངོས་གནས་ཀྱི་རྩ་དོན་ལས་བཙུགས། འོ་ད་ཁོ་རང་ཚོ་གི་འོ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དོན་གཅོད་ཁང་ལ་ངོ་རྒོལ་རྒྱག་ག་ཕྱིན་པ་རེད། འོ་ད་འཛམ་གླིང་ལ་ངོ་རྒོལ་རྒྱབ་རེད་ར། ཡིན་ནས་ཀྱང་ད་ལྟ་ཉམས་པ་སླར་གསོ་གི་ཨ་ནི་ད་ལྟ་ངོ་རྒོལ་རྒྱག་ཡ་འདི་ཉམས་པ་སླར་གསོ་གི་འགྲིག་གི་མི་འདུག་ལས་བཤད་བསྡད་ཡ་འདི། གོང་ས་མཆོག་གིས་མར་གནང་བཞག་ཆོག་གི་དམངས་གཙོ་འདི་གཏོར་བཤིག་བཏང་གི་ཡོད་ཙང་དེ་འགྲིག་གི་མི་འདུག་ལབ་པ་རེད་མ་གཏོགས་ཅིག་གི་ཉམས་པ་སླར་གསོ་གི་མི་གཅིག་འགྲིག་གི་མི་འདུག་རྩ་བ་ཉིད་ནས་ཞུ་གི་མ་རེད་ད། མི་གཅིག་ལ་རྒྱབ་སྐྱོར་རྩ་བ་ཉིད་ནས་བྱེད་གི་མ་རེད། ཉམས་པ་སླར་གསོ་གི་བོད་ཆོལ་ཁ་ཞེ་དྲག་པ་ཅིག་ལ་ཡ་རྩ་བ་ཉིད་ནས་ཨ་ནི་འཛིན་ནས་ལས་ཀ་བྱེད་གི་མ་རེད། ཉམས་པ་སླར་གསོ་གི་དཀའ་ལས་རྒྱག་ཕྱོགས་འདི་ག་རེ་གི་དཀའ་ལས་རྒྱག་དགོས་ལབ་ན། ཉམས་པ་སླར་གསོ་གི་གོང་ས་མཆོག་གིས་མར་གནོད་བཞག་མར་ང་རང་ཚོ་ལ་མར་གསོལ་རས་གནང་བཞག་ཕྱོགས་ཀྱི་ཨ་ནི་ད་དམངས་གཙོ་འདི་ཨ་ནི་ད་ཁྲི་དཔོན་ཟུར་པ་གསུམ་འདི་གིས་གཏོར་སོང་། ག་རེ་བྱས་ལབ་ན་ང་ཚོ་གི་གྲོས་ཆོད་གྲོས་འཆར་ཨང་39པ་འདི་བཞག་ནས་ཨ་ནི་མར་ད་ལྟ་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གྲོས་ཆོད་གྲོས་འཆར་ཨང་39པ་འདི་བཞག་ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་ཨ་ནི་སྤྱི་འཐུས་འདི་གི་འོས་ཤོག་བླུགས་བྱས་མར་ཕུད་ཚར་ཆོག་ཅིག་ཡང་བསྐྱར་ཁྲི་ཁང་ཡར་བཙན་འཛུལ་བྱས་པ་ཡིན་ན། གོང་ས་མཆོག་གིས་གནང་བཞག་ཆོག་གི་དམངས་གཙོ་ལ་ཡང་ཨ་ནི་དོ་ཕོག་འགྲོ་ཚར་རེད་ལ། ཨ་ནི་ད་ག་ནང་བཞིན་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ལ་ཡང་བརྩི་བཀུར་དང་དད་གུས་མེད་པ་ཆགས་ཚར་ཡི་ཡོད་ཙང་ང་ཚོ་གིས་ཉམས་པ་སླར་གསོ་བཙུགས་ནས་ཨ་ནི་ད་ལྟ་སྐད་ཆ་འདི་ད་ལྟ་ང་ཚོ་གིས་ངོ་རྒོལ་རྒྱག་གི་ཡོད་རེད་མ་གཞི་ང་ཚོ་གིས་མི་ཞེ་དྲག་པ་གཅིག་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ད། དེ་འདྲ་སོང་ཙང་ཡང་ང་ཚོ་གི་ད་ལྟ་གི་ཨ་ནི་ཉམས་པ་སླར་གསོ་གི་ལས་འགུལ་འདི་བོད་ཆོལ་ཁ་གསུམ་ལ་ཕན་ཡག་ཅིག་དང་གོང་ས་མཆོག་ལ་ཡང་བརྩི་བཀུར་དང་དད་གུས་བྱས་ནས་ཨ་ནི་ང་ཚོ་ངོ་རྒོལ་རྒྱག་གི་ཡོད་རེད། དེ་དུས་དེ་འདྲ་སོང་ཙང་ཡང་ང་ཚོ་མི་མང་དེ་ཚོ་གིས་ཡག་པོ་མཁྱེན་དགོས་འདུག་བསམ་གྱི་འདུག་འདི་ཚོ་མ་གཏོགས་ཅིག་གི་ཉམས་པ་སླར་གསོ་གི་ངོ་རྒོལ་རྒྱག་གི་འདུག་ཨ། ཨ་ནི་ཅི་ཅི་མ་ཅི་ངོ་རྒོལ་རྒྱག་གི་འདུག་ཨ་ལབ་ཅིག་ང་ཚོ་རྦད་དེ་སྔོན་མ་གི་ཨ་ནི་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨ་ནི་རྒྱབ་སྐྱོར་བྱེད་མཁན་འདི་ག་གི་ཨ་ནི་ད་ལྟ་ང་ཚོ་གི་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དོན་གཅོད་ཁང་ལ་ངོ་རྒོལ་བརྒྱབ་པ་དང་། ཨ་ནི་དེ་སྐུ་ངོ་སྤེན་པ་ཚེ་རིང་ཨ་ནི་འགྲིག་གི་མི་འདུག་ལབ་ཅིག་ངོ་རྒོལ་བརྒྱབ་པ་འདི་ནང་བཞིན་གྱི་ང་ཚོ་ཉམས་པ་སླར་གསོ་གི་རྒྱག་གི་ཡོད་མ་རེད་ལབ་པ། ད་ངས་དོན་དག་རྡོག་རྡོག་ག་ལབ་པ་ལབ་ན། ཉམས་པ་སླར་གསོ་གི་ངོ་རྒོལ་རྒྱག་ཡ་དེ་བོད་ཆོལ་ཁ་གསུམ་འདི་གི་ཨ་ནི་ཆེད་དུ་ང་ཚོ་གི་གོང་ས་མཆོག་གིས་མར་གནང་བཞག་ཆོག་གི་ཨ་ནི་ད་ང་ཚོ་གི་དམངས་གཙོ་འདི། དམངས་གཙོ་རྩ་ཆེན་པོ་འདི་གོང་ས་མཆོག་གིས་འཛམ་བུ་གླིང་གི་དམངས་གཙོ་རྩོད་ནས་ཤ་དང་ཁྲག་གི་འགྲོ་སོང་བཏང་དགོས་པ་རེད་བ། ཡིན་ན་གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་འདི་མར་གསོལ་རས་གནང་བཞག་རེད་བ། མར་གསོལ་རས་གནང་ཕྱོགས་འདི་ད་ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་གིས་གཏོར་གི་ཡོད་ཙང་ང་ཚོ་ཉམས་པ་སླར་གསོ་གི་ཨ་ནི་ལས་འགུལ་སྤེལ་དགོས་པ་རེད། གོང་ས་མཆོག་གི་བཀའ་སྒྲུབ་མཁན་ཡིན་ན། གོང་ས་མཆོག་ལ་བརྩི་བཀུར་དང་དད་གུས་བྱེད་མཁན་ཡིན་ན། ད་གོང་ས་མཆོག་གིས་མར་གསོལ་རས་གནང་བཞག་ཆོག་གི། དངོས་གནས་འཛམ་བུ་གླིང་ལ་ཡ་རྦད་དེ་ང་ཚོ་མགོ་ཆག་ནས་གོང་ས་མཆོག་གིས་གནང་བཞག་ཆོག་གི་དམངས་གཙོ་འདི་མགོ་ཆག་ཆག་བྱས་ནས་ཨ་ནི་རྦད་དེ་བཤད་ནས་འགྲོ་ཆོག་ཡ་འདི་གཏོར་བཤིག་བཏང་མཁན་འདི་ད་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་འདི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་ལ་ཡ་ངོ་རྒོལ་བྱེད་ཡ་འདི་ང་ཚོ་གི་ཅིག་བོད་ཆོལ་ཁ་གསུམ་འདི་གི་ཨ་ནི་ཆེད་དུ་བྱེད་དགོས་རེད་མ་གཏོགས་ཅིག་གི་ཆོལ་ཁ་ཞེ་དྲག་པ་ཞིག་དང་ཆོས་ལུགས་ཞེ་དྲག་པ་ཞིག་དང་ཨ་ནི་མི་སྒེར་གཅིག་ལ་ཡ་རྒྱབ་སྐྱོར་བྱེད་ནི་རྩ་བ་ཉིད་ནས་བྱེད་དགོས་མ་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་ང་རང་ན་ནིང་ཨ་ནི་སྐད་ཆ་དེ་ཚོ་ཚང་མ་མར་ཉན་བསྡད་དུས། ཅིག་དེ་ཆོལ་ཁ་ཞེ་དྲག་པ་ཅིག་ལ་ཡང་ནག་ཉེས་ཁ་གཡོག་བྱེད་ཡ་དང་ཆོས་ལུགས་ཞེ་དྲག་པ་ཅིག་ལ་ནག་ཉེས་ཁ་གཡོག་བྱེད་ཡ་དང་དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་འདུག་ར། དེ་རྩ་བ་ཉིད་ནས་མ་རེད། ངེད་ཀྱི་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་ཞུ་གི་ཡོད་རེད་བ། ང་ཚོ་གི་ངོ་རྒོལ་བྱེད་ཡ་འདི་གོང་ས་མཆོག་གི་ཆེད་དུ་རང་ཡིན། ག་ཅི་ལབ་ན། གོང་ས་མཆོག་གིས་ང་ཚོ་སྟབས་མ་ལེགས་པ་ཞིག་ལ་ང་ཚོ་བཙན་བྱོལ་ལ་ཡོང་དགོས་བྱུང་བ་རེད་གསུངས་གནང་གི་འདུག་ཡིན་ན་ཡང་བཙན་བྱོལ་ལ་སླེབས་ནས་ང་ཚོ་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཆགས་པ་རེད། ད་ག་ནང་བཞིན་ང་ཚོ་ལ་དམངས་གཙོ། ད་ག་ནང་བཞིན་ང་ཚོ་ལ་ཤེས་ཡོན། ད་ག་ནང་བཞིན་གྱི་ང་ཚོ་གི་བོད་པ་ནང་ཁུལ་ལ་མཐུན་སྒྲིལ་འདི་ང་ཚོ་བཙན་བྱོལ་ལ་སླེབས་ནས་ཆགས་ཐུབ་པ་རེད་གསུངས་གནང་གི་འདུག་ད་གོང་ས་མཆོག་ལ་གལ་སྲིད་དད་གུས་དང་བརྩི་བཀུར་ཡོད་པ་ཡིན་ན། གོང་ས་མཆོག་གིས་གནང་བཞག་ཆོག་གི་དམངས་གཙོ་དེ་ལ་ག་རེ་བྱས་ནས་གུས་ཞབས་བྱེད་ཐུབ་ཀྱི་ཡོད་མ་རེད་ང་ཚོ། གོང་ས་མཆོག་གིས་ང་ཚོ་ལ་མར་གནང་བཞག་ཆོག་འདི་ ད་ཁ་སྐྱག་ཚ་བྱེད་དགོས་རེད་བ། གོང་ས་མཆོག་དགུང་ལོ་མཐོ་པོ་ལ་སླེབས་དུས་སྐབས་སུ་ད་ཁྱོད་ཀྱིས་གོང་ས་མཆོག་ལ་ཡ་ད་ཞུ་ད་ཁ་གིས་ནི་གོང་ས་མཆོག་ལ་ཞེ་པོ་ཅིག་དད་གུས་ཡོད་བརྩི་གུས་ཡོད་གསུངས་གནང་དགོས་རེད་བ། ཡིན་ནའི་ཀྱང་ང་ཚོ་གིས་ད་གོང་ས་མཆོག་ཁྱོད་ཀྱིས་གནང་བཞག་ཆོག་གི་དམངས་གཙོ་འདི་ད། ཡ་མེད་བཏང་ནས་ང་ཚོ་ཁྲིམས་ཁང་བཙན་འཛུལ་བཟོ་ཡ་ཡིན་གལ་མི་འདུག་ལབ་མཁན་འདྲ་བོ་བྱེད་ཀྱི་འདུག་གལ་སྲིད་རེད་ད། གལ་སྲིད་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་གོང་ས་མཆོག་ལ་དད་གུས་དང་བརྩི་གུས་ཡོད་པ་ཡིན་ན། ད་རེས་ཁྲིམས་ཁང་བཙན་འཛུལ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་ག་ནང་བཞིན་གྱི་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཟུར་པ་རྣམ་པ་དེ་གས་ཀྱི། གལ་སྲིད་གོང་ས་མཆོག་ལ་ཡང་དངོས་གནས་ཀྱི་དད་གུས་དང་བརྩི་གུས་ཡོད་པ་ཡིན་ན། ཟུར་པ་རྣམ་པ་དེ་གས་ཀྱི་རྩ་བ་ཉིད་ནས་ཨ་ནི་དེ་བྱེད་ཀྱི་མ་རེད། ད་ལྟ་ཁྲིམས་ཁང་བཙན་འཛུལ་བྱེད་བཅུག་གི་མ་རེད། ག་རེ་བྱེད་བཅུག་མ་ལབ་ན། ཁྲིམས་ཁང་བཙན་འཛུལ་བྱས་པ་ཡིན་ན་ང་ཚོ་དམངས་གཙོ་ཐོབ་འགྲོ་གི་ཡོད་ད་ཚང་མས་ཧ་གོ་གི་ཡོད་རེད། དེ་འདྲ་སོང་ཙང་ཡང་ང་ཚོ་གི་ག་རེ་མཁྱེན་དགོས་ཀྱི་ཡོད་ལབ་ན་ར། ང་རང་ཚོ་གི་བོད་པ་ཚང་མས་ག་རེ་མཁྱེན་དགོས་ཀྱི་ཡོད་ལབ་ན། ཉམས་པ་སླར་གསོ་གི་ལས་འགུལ་འདི་དང་། སྔོན་མ་གི་ད་འོས་ཤོག་སྐབས་སུ་དང་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་སྐབས་སུ་གི་ཨ་ནི་ལས་འགུལ་སྤེལ་ཕྱོགས་གཉིས་ཀ་རྩ་བ་རང་ནས་འདྲ་གི་མ་རེད། དེ་འདྲ་སོང་ཙང་ཡང་ཁྱོད་རང་ཚོ་གཞོན་སྐྱེས་འདི་གས་ཀྱིས་ང་ཚོ་ཁ་གཅིག་པོ་གི་གོང་ས་མཆོག་ལ་དད་གུས་ཡོད་དང་བརྩི་གུས་ཡོད་གཅིག་པོ་མིན་པ། དངོས་གནས་ཀྱི་གོང་ས་མཆོག་ལ་དད་གུས་དང་བརྩི་གུས་ཡོད་པ་ཡིན་ན། ད་ལྟ་གི་ཁྲི་པ་གསུམ་དེ་ཁྲིམས་ཁང་བཙན་འཛུལ་བཟོ་བ་འདི་གིས་ཨ་ནི་གོང་ས་མཆོག་གིས་མར་གནང་བཞག་ཆོག་གི་དམངས་གཙོ་འདི་གཏོར་བ་རེད་ད། ད་ལྟ་ང་ཚོ་བོད་པ་ལ་དམངས་གཙོ་མེད་པ་ཆགས་རེད་ད་ཞུ་བ་རེད་བ་ངས། དེ་འདྲ་སོང་ཙང་ཡང་ཁྱེད་རྣམ་པ་གིས་ཧང་སང་ཡ་གི་ཨ་ནི་བསམ་བློ་ཡག་པོ་བཏང་། ཨ་ནི་དངོས་གནས་ཀྱི་ཅིག་ཕར་ཆོལ་ཁ་རེད། ཕར་ཆོས་ལུགས་རེད། ཕར་ཅི་རེད་ལ་བཤད་བསྡད་ཡ་ལ་ཡ་བཤད་བསྡད་ཡ་ཚབ་ལ་ཡ་ཨ་ནི་ད། ང་རང་ཚོ་གི་དམངས་གཙོ་འདི་སུས་གཏོར་འདུག་དམངས་གཙོ་འདི་ག་འདྲས་བྱས་ནས་གཏོར་འདུག་འགོ་ག་ནས་བཙུགས་འདུག་འོ་དེ་ཚང་མ་བསམ་བློ་ཞིབ་ཚགས་པོ་བཏང་ནས་རོ། ཨ་ནི་ཨ་ལས་ད་ཉམས་པ་སླར་གསོ་གི་ལས་འགུལ་སྤེལ་ཕྱོགས་འདི་བོད་སྤྱི་པ་གི་ཆེད་དུ་རང་ཡིན་པ་འདི་ཁྱོད་རང་ཚོ་གི་གསལ་པོ་མཐོང་ཐུབ་ཀྱི་རེད། ག་ཅི་མཐོང་ཐུབ་ལབ་ན། ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་མར་ག་འདྲས་ཕུད་ང་ཚོ་ཚང་མ་གི་ལའིབ་ལྟ་ནས་ཁོ་རང་ཕུད་རེད་བ་ད། ད་ག་ནང་བཞིན་གྱི་ཁོ་རང་ཚོ་སྒུག་པ་ག་འདྲས་ཞོར་འགྲོ་ཡོད་ད་ང་ཚོ་མིག་མཐོང་དུས་ག་ད་ཁོ་རང་ཚོ་འགྲོ་རེད་བ། ད་ཡ་ཁོ་རང་ཚོ་གི་སུ་གཅིག་གི་ང་ཚོ་ཟུར་པ་རྣམ་པ་དེ་ཡ་གི་ཤོག་ལབ་ཀྱི་འདུག་ལ་ཡ་སླེབས་རེད་བ། དེ་ཁྱོད་ཀྱིས་ཁྲི་དཔོན་བྱེད་ཀྱི་ཨ་ནི་དེ་གལ་སྲིད་དེ་འདྲས་འགྲོ་ཆོག་ཡོད་ན་ཁྱོད་ཀྱིས་ཁྲི་དཔོན་བྱེད་ཀྱི་ང་ཡང་ཁྲི་དཔོན་བྱེད་ཀྱི་ཁོས་ཁྲི་དཔོན་བྱེད་ཀྱི་ལ་ཡ་འགྲོ་བཞག་ན་འགྲིག་གི་འདུག་དེ་འདྲས་སོང་ཙང་ཡང་ང་རང་ཚོ་གི་ད་ལྟ་བདམས་ཐོན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ག་རེ་ཞུ་ཡ་ཡིན་ལབ་ན། ཁྱོད་རང་སྲིད་སྐྱོང་རེད། ང་ཚོ་གིས་ཁྱོད་རང་ལ་བརྩི་བཀུར་བྱེད་དགོས་ཡ་རེད། དད་གུས་བྱེད་དགོས་ཡ་རེད། ག་ལབ་ན་ཁྱོད་ང་རང་ཚོ་བོད་པ་གི་སྲིད་སྐྱོང་ཆགས་བསྡད་ཡོད་རེད། ང་ཚོ་དར་ནག་ཚོགས་པ་ནང་བཞིན། ཨ་ནི་དར་ནག་ཚོགས་པ་ལ་ད་དར་ནག་ཚོགས་པ་དང་ལབ་ཀྱི་མེད་རེད་བ། ཡིན་ན་ཀྱང་ད་རྩ་དོན་གླིང་དང་དར་ནག་ཚོགས་པ་ད་ཁོ་རང་ཚོ་བཙུགས་བྱས་ཨ་ནི་རྦད་དུ་ཅི་སྲིད་སྐྱོང་ལ་བརྩི་གི་མེད་ལབ་ཡ་མེད་ལབ་ཡ་རེད་སོགས་འདྲ་བོ་དེ་འདྲ་མང་པོ་བྱེད་ཀྱི་འདུག་དེ་འདྲ་མེད་པ་ཡིན། ང་ཚོ་གིས་ག་རེ་ལབ་དགོས་ལབ་ན། ང་ཚོ་གིས་ག་རེ་ཞུ་དགོས་ལབ་ན། ཁྱོད་རང་གིས་ཁ་སང་ནིའུ་ཡོག་ལ་འགྲོ་ནས་ཨ་ནི་ག་རེ་གསུངས་གནང་སོང་ལབ་ན། ང་ཚོ་ཨ་ནི་ད་ལྟ་རྦད་དུ་རང་ཚོད་བརྟན་པོ་བྱས་ནས་ཨ་ནི་རྦད་དུ་ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཡ་འདི་ཡིན། ཨ་ནི་ཁྱོད་རང་གིས་གོང་ས་མཆོག་ལ་ཡ་ཨ་ནི་བརྩི་བཀུར་དང་དད་གུས་དང་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བཟོ་གི་ཡོད་དམ་མེད་ལ་ཡ་ཨ་ནི་ཐེ་ཚོམ་སླེབས་སོང་། དེ་འདྲ་སོང་ཙང་ཡ་གལ་སྲིད་ཁྱོད་རང་གི་ཁྲི་པ་རྣམ་པ་ཟུར་པ་གསུམ་འདི་གིས་ང་ཚོ་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་གཏོར་མཁན་གྱི་ད་ལྟ་ཁྲི་པ་ཟུར་པ་རྣམ་པ་གསུམ་འདི་ལ་ཡ་དེ་འདྲའི་གི་རྒྱབ་སྐྱོར་ཡིན་པ་ཡིན་ན། ད་ང་ཚོ་གི་དམངས་གཙོ་གཏོར་མཁན་འདི་ཨ་ནི་ཁྲི་པ་ཟུར་པ་རྣམ་པ་གསུམ་འདི་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་མཁན་འདི་རྒྱལ་བ་ཡིད་བཞིན་ནོར་བུ་ལགས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཡ་འདི་དངོས་གནས་ཀྱི་ད་རྦད་དུ་འཛམ་བུ་གླིང་སུ་ཡིན་ནའི་ཡ་འདི་གི་ད་གོང་ས་མཆོག་ལ་ཡ་དད་གུས་དང་བརྩི་བཀུར་ཡོད་མཁན་ཅིག་ཡིན་པ་ཡིན་ན། གོང་ས་མཆོག་གིས་མར་དམངས་གཙོ་གནང་གསོལ་རས་གནང་བཞག་ཆོག་འདི་ལ་ཡ་མ་བརྩི་མཁན་གྱི་ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་ལ་ཡ་ཨ་ནི་ངོ་རྒོལ་རྒྱག་གི་རེད་མ་ཞུ། ཅི་དེ་ཚོ་ལ་རྒྱབ་སྐྱོར་བྱས་པ་འདི་ཨ་ནི་ད་རྒྱ་ནག་གུང་ཁྲན་གྱི་ལས་ཀ་མ་ཞུ་ཨ་ནི་གཞན་པ་ཡོད་མ་རེད། ག་ཅི་ལབ་ན་གོང་ས་མཆོག་གིས་མར་དམངས་གཙོ་གནང་རྒྱུ་ཕར་གཏོར་བྱས་ད་ད་དུང་འདི་ལ་ཡ་ཨ་ནི་བརྒྱ་ཆ་100་ནས་རྒྱབ་སྐྱོར་ཡོད་ལབ། གལ་སྲིད་དངོས་གནས་ཀྱི་ད་ལྟ་བདམས་ཐོན་སྲིད་སྐྱོང་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ལ་ཞུ་ཡ་ལ་ཁོ་རང་གི་དང་པོ་ཞུ་ས་དེ་དེ་འདྲ་མ་རག་པ་ཡིན་ན་གོང་ས་མཆོག་མདུན་ལ་ཞུ་བཞག་ན་འགྲིག་གི་འདུག་དེ་གི་གོང་ས་མཆོག་གི་ལ་མདུན་ལ་ཞུ་བཞག་ན་འགྲིག་འདུག་ཡིན་གཅིག་མ་གཅིག་གི་ཁྲི་དཔོན་ཟུར་པ་རྫུན་མ་གསུམ་དེ་ཡང་ཡང་བསྐྱར་བསྐོང་བྱས་དེའི་མདུན་ལ་དེ་ཞུ་དགོས་མི་འདུག་ཨ། དང་པོ་ཞུ་དགོས་མི་འདུག་ཨ། ག་ཅི་ལབ་ན་ཁོང་ཚོ་གསུམ་དེ་གོང་ས་མཆོག་གི་ཨ་ནི་གལ་སྲིད་ཁོང་ཚོ་གསུམ་དེ་ཡར་སླེབས་བྱས་ད་ལྟ་ང་ཚོ་དམངས་གཙོ་ལྟ་བ་ཡིན་ན་གོང་ས་མཆོག་གི་གནང་བཞག་ཆོག་གི་དམངས་གཙོ་རྩ་ཆེན་པོ་དེ་ལྟ་ཚར་རོ། སོ་ནི་འདི་ཚོ་ཚང་མ་གི་ཟུར་པ་རྣམ་པ་དེ་གས་ཀྱི་སོ་ནི་དེ་ག་བཏང་གི་ཡོད་ན། ད་ལྟ་ང་རང་ཚོ་གི་ཟུར་པ་རྣམ་པ་དེ་གས་ཀྱི་ཨ་ནི་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་ལ་ཡར་ཤོག་ལབ་པ་དེ་གི་འགྲིག་གི་ཡོད་དམ་མེད་དེ་ང་ཚོ་མི་མང་ཚང་མ་གི་བསམ་བློ་བཏང་ནས་ཨ་ནི་དངོས་གནས་ཀྱི་བསམ་ཤེས་ཐུབ་པ་བྱས་ནས་སྐད་ཆ་བཤད་དགོས་ཡ་དང་དངོས་གནས་ཀྱི་ དྲང་པོ་དྲང་བཞག་བདེན་པ་བདེན་ཐུག་ལ་བྱམས་སྐྱོང་བྱས་ནས་ཨ་ནི་ང་ཚོ་གི་ཕན་ཚུན་ལ་བགྲོ་གླེང་བྱེད་དགོས་ཡ་དེ་ངས་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག་ར། ག་ཅི་ལབ་ན། ང་ཚོ་གི་ད་ལྟ་གི་སྤྱི་ཚོགས་དྲ་ལམ་ནང་ལ་ནི་སྐད་ཆ་བཤད་མཁན་མང་པོ་རེད། སྐད་ཆ་བཤད་སྟངས་མང་པོ་རེད། ཡིན་ན་འདི་ནང་ལ་ཡང་དངོས་གནས་ཀྱི་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་བྱེད་མཁན་དང་ཅིག་ཞེན་ཁོག་བྱེད་མཁན་དང་ཅིག་དེ་འདྲ་མང་པོ་སླེབས་ཀྱི་འདུག་ཨ། ཡིན་ནའི་ཀྱང་ཁྱེད་རང་ཚོ་གི་གསལ་པོ་གསལ་རྐྱང་ཅིག་ག་རེ་ཧ་གོ་དགོས་ལབ་ན། ཉམས་པ་སླར་གསོ་གི་ཨ་ནི་དམིགས་ཡུལ་འདི་དེ་འདྲའི་གང་ཡང་མེད་པའི་ཐོག་ནས། གོང་ས་མཆོག་གིས་གནང་བཞག་རྒྱུ་ཡི་དམངས་གཙོ་འདི་བསྐྱར་གསོ་བྱེད་ཡ་དང་། ང་ཚོ་གི་ཨ་ནི་མི་རབས་རྒན་པ་འདི་ཚོ་གི་རྡོ་རྗེ་གདན་ནས་ལས་ཨ་ནི་ང་རང་ཚོ་གི་ད་ལྟ་སྤྱི་འཐུས་ལྷན་ཚོགས་བཙུགས་བྱས། ཨ་ནི་ང་རང་ཚོ་དཔྱ་ཁྲལ་རིན་པོ་ཆེ་བཟོ་བ་འདི་ལ་ཡ་དཔྱ་ཁྲལ་དང་དམངས་གཙོ་བསྐྱར་ཡ་གི་ཆེད་དུ་ང་ཚོ་ཉམས་པ་སླར་གསོ་བཙུགས་ཡོད་པ་སོང་ཙང་། ཁྱེད་རྣམ་པ་ཚང་མ་གིས་ཨ་ནི་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱས་ནས། ཨ་ནི་ང་རང་ཚོ་གི་གོང་ས་མཆོག་གི་དམངས་གཙོ་གནང་བཞག་རྒྱུ་འདི་བསྐྱར་གསོ་བྱེད་ཐུབ་པ་ལ་ང་རང་ཚོ་གི་བོད་མི་མང་ཆ་ཚང་ལ་འགན་ཡོད་རེད། འོ་འདི་ང་རང་ཚོ་ཆོལ་ཁ་ཆོས་ལུགས་དང་མི་བྱེ་བྲག་པ་ཅིག་ལ་རྒྱབ་སྐྱོར་འགྲོ་གི་ཡོད་མ་རེད། ཆོལ་ཁ་ཆོས་ལུགས་ལ་ཨ་ནི་རྒྱབ་སྐྱོར་འགྲོ་གི་ཡོད་མ་རེད། འདི་ང་ཚོ་གི་བོད་སྤྱི་པ་ལ་ཡ་ཕན་ཐོགས་ཡ་ཅིག་དང་། ཨ་ནི་བོད་སྤྱི་པ་གི་མ་འོངས་པ་གི་དམངས་གཙོ་འདི་ལ་ཡ་ཕན་ཐོགས་ཡ་ཅིག་ཡིན་ཙང་། འོ་འདི་ལ་བསམ་བློ་བཏང་ནས་ཁྱོད་རང་ཚོ་གིས་ཨ་ནི་སོ་སོ་རང་གི་ཞིབ་འཇུག་བྱས། ཁོ་ཚོ་མར་ག་འདྲས་འགྲོ་སོང་། ཡར་ག་འདྲས་སླེབས་སོང་། གནས་ཚུལ་ག་འདྲས་ལྷག་སོང་བལྟས་ནས་དྲང་པོ་དྲང་བཞག་བདེན་པ་བདེན་ཐུག་བྱས་ནས་གཞོན་སྐྱེས་རྣམ་པ་འདི་ཡ་གི་དངོས་གནས་ཀྱི་ང་ཚོ་གོང་ས་མཆོག་གིས་གནང་བཞག་རྒྱུ་ཡི་དམངས་གཙོ་འདི་བསྐྱར་གསོ་བྱེད་དགོས་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།